དབུ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2150ལོའི་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པའི་གི་གྲོ་བཞིན་ཟླ་བའི་ཚེས་30དང་། སྤྱི་ལོ་2023ལོའི་ཟླ་དགུ་པའི་ཚེས་14ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་པར་སྐྲུན་དང་འགྲེམས་སྤེལ་ཞུས་པའི་བོད་ཀྱི་སྤྲུལ་སྐུའི་ལམ་ལུགས་སྐོར་གྱི་དཔྱད་རྩོམ་ཕྱོགས་བསྒྲིགས་ཞེས་པའི་གི་དཔེ་དེབ་གསར་པའི་གི་དབུ་འབྱེད་མཛད་སྒོ་དབུ་འཛུགས་ཞུ་རྒྱུ་ཡིན། དེའི་ཆེད་ཕེབས་བསྐྱངས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་གཙོས་པའི་གི་རྣམ་པ་ཚང་མ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། དཔེ་དེབ་དབུ་འབྱེད་མཛད་རིམ་གཤམ་གསལ། མཛད་རིམ་དང་པོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་སྣང་གསལ་ཞལ་ཕྱེ་གནང་རྒྱུ། མཛད་རིམ་གཉིས་པ། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། རྩོམ་སྒྲིག་པ་རིང་མོའི་ཚེ་རིང་བསམ་གྲུབ་རྣམ་པ་གསུམ་ནས་བོད་ཀྱི་སྤྲུལ་སྐུའི་ལམ་ལུགས་དཔྱད་རྩོམ་ཕྱོགས་བསྒྲིགས་ཞེས་པའི་གི་དཔེ་དེབ་དབུ་འབྱེད་གནང་རྒྱུ། མཛད་རིམ་གསུམ་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་དཔེ་དེབ་ངོ་སྤྲོད་དང་ཆེད་སྒྲིག་ལེ་ཚན་གྱི་ངོ་སྤྲོད་གནང་རྒྱུ། སྐུ་ངོ་བཀའ་བློན་དང་དེ་ནས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་དེ་ལས་ཁུངས་ད་ལྟ་བོད་ཀྱི་སྤྲུལ་སྐུ་ལམ་ལུགས་སྐོར་དཔྱད་རྩོམ་ཕྱོགས་བསྒྲིགས་ཞེས་པ་དེ་དེ་ཐོན་པ་རེད། ཉམས་ཞིབ་ཁང་སྔོན་མ་འགན་འཛིན་དེ་ལེགས་བཤད་ལགས་སྐབས་སུ་ནས་དེ་ནས་ཁོ་རང་དེ་བཙན་བྱོལ་ནང་གི་ཅིག་བོད་པའི་གི་དེ་འདྲ་མཁས་དབང་དང་འགོ་ཚུགས་ཀྱི་དེ་འདྲ་མང་པོ་ཅིག་ལ་ཕར་ཚུར་ལ་འབོད་སྐུལ་མང་པོ་ཞུས་ནས། སོ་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 ཆོས་བརྒྱུད་དང་དེ་ནས་བླ་མ་དང་ཡིན་མིན་མཁས་པའི་ཁོ་ཚོ་སྤྲུལ་སྐུ་ཡང་སྲིད་སྐོར་ལ་དགོངས་ཚུལ་ག་རེ་ཡོད་པ། དེ་ལ་འགྲོ་སྟངས་ག་འདྲ་ཡིན་པ་དེ་འདྲ་གི་དཔྱད་རྩོམ་འབོད་སྐུལ་ཞུས་བཞག་འབོད་སྐུལ་ཞུས་པ་ནང་བཞིན་གྱི་མི་མང་པོ་ཞིག་དེ་འདྲ་ཅིག་བྲིས་ནས་བཏང་བཞག་དེ་ཚོ་བྲིས་མཁན་བཏང་མཁན་དེ་ཚོ་ཚང་མ་ལ་ད་རེས་ད་ཁོ་ལེགས་བཤད་ལགས་ཕྱིར་བྲིས་བཏང་ཚར་རེད། དེ་ང་དེ་འགན་འཛིན་གསར་པ་ཡིན་པ་ཡིན་ཙང་ངས་དེ་སྲིད་ཀྱི་ཉམས་ཞིབ་ཁང་ཚབ་བྱས་ནས་དེ་ཐུག་རྩོམ་པ་པོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་རེད་ཟེར་ན་ད་ལྟ་ང་ཚོ་བོད་དེ་གནད་འགག་སྐབས་སུ་གི་སྤྱིར་བཏང་བོད་ཀྱི་གནས་ཚུལ་དེ་ཛ་དྲག་གནད་འགག་ཆགས་སྡོད་ར་ལ། དེ་ནང་ནས་སྤྲུལ་སྐུ་ཡང་སྲིད་དེ་རྒྱ་མིའི་ལག་པ་བཅངས་ས་ན་དེ་འདྲ་བྱེད་ས་ཀུན་སློང་བཅངས་བསྡད་པ་ཡིན་ཙང་དེ་གལ་ཆེན་པོ་ཞིག་ཆགས་སྡོད་ར། དེ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་དང་མཉམ་དུ་དེ་རིང་དབུ་འབྱེད་མཛད་སྒོ་སྒང་ལ་ང་ཚོ་སྐུ་ངོ་བཀའ་བློན་ཕེབས་ཐུབ་ཡ་དང་དེ་མིན་པའི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་དེ་དེབ་དེ་ནང་ལ་ང་ཚོ་སྤྱིར་བཏང་ནས་ཆོས་བརྒྱུད་ཁག་གི་སོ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 ་ཐོག་ནས་སྤྲུལ་སྐུ་ཡང་སྲིད་སྐོར་ལ་ག་འདྲ་ག་འདྲ་ངོས་འཛིན་བྱེད་དགོས་རེད། ག་འདྲ་ག་འདྲ་འགྲོ་སྟངས་རེད་ཟེར་ཡ་ཞིག་རེད། དེ་ནང་ལ་དེ་ནས་ངས་དེ་ཆ་ཚང་ཅིག་ཀློག་པ་ཡིན། ཆ་ཚང་ཅིག་ཀློག་པ་ཡིན། ལྟ་བ་ཚང་མ་དེ་ང་ཚོ་མོས་མཐུན་ཡོད་པ་དང་དེ་ད་ཕྱི་སྲིད་ཀྱི་ཉམས་ཞིབ་ཁང་མོས་མཐུན་ཡོད་པ་དེ་འདྲ་རང་མ་རེད་དོ། འོན་ཀྱང་བོད་པའི་མཁས་པའི་ཐོག་ནས་བརྗོད་གཞི་ཐོག་ནས་རེད་ཤག་དཔེ་བཞག་ནས་ཅིག་ཁ་ཤས་ཅིག་དོན་ཚན་29དེ་ད་རུང་ཡོད་དངོས་གནས་ཡིན་ཤག་ཤག་བྱས་ནས་དེ་ལ་གཞི་བཞག་ནས་བགྲོ་གླེང་བྱེད་ཀྱི་འདུག་སྤྱིར་བཏང་ད་ལྟ་ཨ་འདྲ་བལྟས་པ་ནི་དོན་ཚན་29ཟེར་ཡ་དེ་རྒྱ་མིས་ད་ག་ད་རྫུན་མ་བཟོས་བསྡད་ཡ་ཅིག་རེད་མ་གཏོགས། ལོ་རྒྱུས་ནང་ཁུངས་ལུང་དངོས་གནས་ཡོད་བསྡད་པ་ཅིག་རེད་མི་འདུག་བ། དེ་ཡང་དེ་སྐོར་ལ་ང་ཚོ་དེ་ཕན་ཐོགས་ལ་ན་དེ་ལོ་དེ་ཅེ་ཁི་ཚོགས་འདུ་སྒང་ལ་དེ་སྐོར་ལ་བཤད་ཡོད་རེད། དེ་བཤད་ནས་རྒྱ་མི་ངོ་ཤེས་ནས་ཕུག་འདུག་ཕུག་འདུག་འདུག་ཁོ་ཚོ་དེ་ག་རེ་གོ་ལག་གི་དུས་དེབ་དེ་ནང་ལ་ཚུར་ལོག་མི་29ཡོད་མ་རེད་ཟེར་བ་རེད། དེ་དཔེ་དེ་ཅི་མ་ཡིན་པ་རེད། དེ་དཔེ་དེ་བོད་དེ་རྒྱ་ནག་ལ་དབང་སྒྱུར་བྱས། རྒྱ་ནག་གིས་བོད་ལ་དབང་སྒྱུར་བྱས་གཞི་རྩ་འདྲ་བོ་རེད་ཟེར་ཁོ་ཚོ་བཤད་བཤད་སྟངས་དེ་འདྲ་བྱས་ཤག་འོན་ཀྱང་ཡོད་པ་ཁུངས་ལུང་དེ་ཚོ་ག་གིས་བཤད་བསྡད་གི་མི། དེ་ལྟ་བུ་གནས་ཚུལ་མང་པོ་ཞིག་ང་ཚོ་སྒང་ལ་བཙན་འགེལ་བྱས་བསྡད་པ་དང་། བཙན་འགེལ་བྱས་བསྡད་པ་དེ་ང་ཚོ་ད་དངོས་གནས་ཅིག་མིན་འགྲོ་བསམ་ནས་དེ་སྒང་ལ་འགྲོ་བསྡད་པ་དེ་འདྲ་གནས་སྟངས་མང་པོ་ཆགས་བསྡད་པ་ནང་བཞིན་སྤྲུལ་སྐུ་ཡང་སྲིད་སྐོར་ལ་དེ་ག་རང་འགྲོ་བསྡད་ཡོད་རེད། རྒྱ་ནག་གཞུང་གིས་རྦད་དེ་ཅིག་སེམས་ཕུང་དཀྲུག་ཡ་དང་དེ་ཚོ་འདྲ་མི་འདྲ་དེ་ཨུ་ཚུགས་རྒྱག་ནས་ནང་པ་དང་བོད་པའི་སྒང་ལ་བཙན་འགེལ་བྱེད་ཡག་ཐབས་ཤེས་བྱས་ནས་ད་ལྟ་བར་ལ་དཔྱད་རྩོམ་མང་པོ་ཞིག་བྲིས་རེད། སྔོན་མ་དེ་ཐེ་ཝན་ནང་ནས་མཁས་པ་ཅིག་གིས་སྤྲུལ་སྐུ་ཡང་སྲིད་སྐོར་བྲིས་ཡ་ཡིན། མཐའ་མ་མཐའ་མ་བྲིས་ཐུབ་མ་སོང་། ག་རེ་རེད་ཟེར་ན། རྒྱ་ནག་གཞུང་སྐད་ཆ་བཤད་ཡ་ཚང་མ་དེ་བཤད་ས་གཅིག་གཅིག་པོ་འགྲོ་གི་འདུག་ག་རེ་རེད་ཟེར་ན་སྤྲུལ་སྐུ་ཡང་སྲིད་ལམ་ལུགས་ཅིག་ཡོད་རེད་ཟེར། ཀྱི་ཁྲིམས་སྒྲིག་གཞི་ནང་ལམ་ལུགས་ཡོད་པ། ལམ་ལུགས་དེ་ག་རེ་རེད། སེམས་ཕུང་དཀྲུག་ཡ་རེད། སེམས་ཕུང་དཀྲུག་ས་ག་རེ་རྒྱ་ནག་གཞུང་གིས་བཀའ་འཁྲོལ་སྤྲད་དགོས་རེད་ཟེར་ཡ་ཆེ་བ། དཔྱད་རྩོམ་དཔེ་སྟོང་ཕྲག་ཚར་གཅིག་འདུག་དེ་འོན་ཀྱང་ཚང་མ་མཐའ་མ་གི་མཐའ་དོན་དེ་དེ་སྒང་འགྲོ་བསྡད་འདུག་ཟེར། འོན་ཀྱང་དེ་ཚོ་ནང་བོད་ཀྱི་ལོ་རྒྱུས་དང་ཡིག་ཆ་བལྟས་ན་ཁུངས་ལུང་ཅི་ཡང་མི་འདུག་ཟེར། ད་ཁུངས་ལུང་མི་འདུག་ཟེར་བཤད་དགོས་ན་ཡང་ཁོ་ཚོ་བར་བར་བཤད་བསྡད་འདུག་ཟེར། དེ་ལས་གཞི་ཆེན་པོ་ཅིག་རེད་ཤག་ང་གི་དེ་ཡོང་ཡ་རེད་མི་འདུག་ཟེར་པ་ར་ཕ་སི་དེ། དེ་ནས་ཁོ་གི་དེ་སྦུག་སྦུག་ཟེར་དེ་བྲིས་ཡོད་རེད། མ་ཞེ་དྲག་འགྲོ་མ་ཐུབ་པ་ཅིག་མ་འགྲོ་ཡ་ཁག་པོ་ཞེ་པོ་ཅིག་འདུག་ཟེར་ནས། དེ་བྱས་དུས་དེ་བཞིན་དེ་ད་རེས་ཀྱི་དེ་ དཔྱད་རྩོམ་ཕྱོགས་བསྒྲིགས་དེ་མར་སྦུག་ལ་ཅིག་མར་ཅིག་འགྲོ་ཡ་ཡོང་བ་ཞིག་བ། སྤྱི་དང་ཉུང་མཐར་ཁོ་ཆོས་བརྒྱུད་ཁག་ག་འདྲ་རེད་ཟེར། ཆོས་ལུགས་ཐོག་ནས་ག་རེ་ངོས་འཛིན་བྱས་ཡ་རེད། འོན་ཀྱང་དེ་ནང་ལ་ང་ཚོ་དེ་ཚོ་གལ་སྲིད་མགོ་མཐའ་ཀློག་ཡ་ནི་གསལ་བོ་ཅིག་ག་རེ་ཐོན་གི་རེད་ཟེར་ན། དེ་ནང་ལ་ཆོས་བརྒྱུད་དེ་སྤྲུལ་སྐུ་ཡང་སྲིད་བྱེད་ཡ་བྱེད་སྟངས་དང་འགྲོ་སྟངས་དང་འདྲ་མི་འདྲ་དཔེ་མང་པོ་ཡོད་རེད། མང་པོ་ཚང་མ་ནང་པ་ལྟ་གྲུབ་དང་མཐུན་དུ་ཡོད་རེད། འོན་ཀྱང་རྒྱ་མིས་བཤད་བསྡད་པ་དེ་ནང་པ་ལྟ་གྲུབ་དང་འབྲེལ་བ་བཅད་ཡོད་མ་རེད། ཆབ་སྲིད་རེད། འཇིག་རྟེན་གྱི་ཆབ་སྲིད་རེད་མ་གཏོགས་ནང་པ་ལྟ་གྲུབ་དང་འབྲེལ་བ་ཡོད་མ་རེད། ནང་པ་ལྟ་གྲུབ་ནང་ལ་བཞུགས་ཡོད་མ་རེད། ཁུངས་ཡོད་མ་རེད། ཨོ་ད་དེ་གི་གནད་འགག་དེ་ཚོ་ཅིག་ཆེས་ཐོག་ཡིན་དེ་ལྷན་རྒྱས་ཚང་མ་ཅིག་དེ་ག་རེ་ཟེར་དེ་ཚོ་སྐོར་ལ་དོ་སྣང་དང་མ་འོངས་པ་དེ་ཐོག་ལ་དེ་ནི་མུ་མཐུད་དུ་ང་ཚོ་དེ་གཞི་རྩ་དེ་ལ་གཞི་བཞག་ནས་མར་ཅིག་འགྲོ་ཐུབ། དེ་ཚོ་གནས་ལུགས་དེ་ཚོ་ཚང་མ་གསལ་བོ་བཟོ་ཐུབ་པ་ཡིན་ན་དོན་ཚན་29་དང་སྲིན་པོ་འགྲོ་བ་ནང་བཞིན་དེ་ཚོ་ཅིག་རྒྱ་མིས་ང་ཚོ་བོད་པའི་ཐོག་ལ་བཙན་འགེལ་བྱས་བསྡད་ཡ་དེ་ཚོ་དེ་མིན་པ། གཙང་མ་བཟོ་ཐུབ་ཡ་དེ་ལ་རིམ་པས་རིམ་པས་དཀའ་ལས་རྒྱག་དགོས་མ། ཐེངས་གཅིག་ཚར་གི་མ་རེད། དེ་ཚོ་ཚང་མ་ཐོག་ལ་འབད་བརྩོན་བྱེད་ཡ་གི་ཅིག་ག་རེ་ཟེར་སྣེ་ཁྲིད་ཡ་གི་འབད་བརྩོན་འདྲ་ཅིག་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བོད་ཡིག་དུས་དེབ་རྩོམ་སྒྲིག་པ་དང་ཉམས་ཞིབ་པ་རི་བོའི་ཚེ་རིང་དོན་གྲུབ་ལགས་ནས་རྩོམ་སྒྲིག་གཏམ་བཤད་གནང་རྒྱུ། ཅིག་རྩོམ་སྒྲིག་པ་ངོས་ནས་ཅིག་མི་སྲིད་ཀྱི་ཞུ་དག་གཏོང་དགོས་ཡ་དེ་འདྲ་ཡོད་མ་རེད། ཞུ་དག་ཡག་པོ་གཏོང་བ་ཤེས་གི་མ་རེད། ཡིན་ནའང་ད་རྩོམ་སྒྲིག་གི་བརྒྱུད་རིམ་གྱི་འགྲོ་སྟངས་འདྲ་བོ་ཅིག་ཨ་ནི་དང་པོ་ཤོག་དང་པར་གྱི་རྩོམ་ཚང་མ་མགོ་ནས་མཇུག་བར་དུ་ཐེངས་ཚར་གཉིས་སུ་བལྟས། དོ་ནན་པོ་བྱས་ནས་མཐའ་མ་དེ་ཨིན་ཌི་ཛན་གྱི་ནང་བསྒྲིགས་ཚར་རྗེས་ལ་ཡང་བསྐྱར་དེ་ཚར་གཅིག་ཟེར་བལྟས་ཡིན། བལྟས་ཡིན། དེ་ནས་ད་དེ་ཞུ་དག་གི་བརྒྱུད་རིམ་འདྲ་བོ་ཅིག་རྩོམ་གྱི་ནང་ལོགས་ནས་ད་ཅིག་བརྡ་སྤྲོད་ཀྱི་དག་ཆ་དེ་ནོར་ཡོད་པ་འདྲ་བོ་དང་། དེ་ནས་ཅིག་ཚིག་སྦྱོར་ཀློག་མི་བདེ་བ་འདྲ་བོ་དང་། དེ་ནས་ཅིག་ཚིག་ལྷག་ཁ་ཤས་ཆད་སོང་བ་འདྲ། དེ་འདྲ་ཡིན་ན་ང་རང་རྩོམ་སྒྲིག་གི་ངོས་ནས་ཐད་ཀར་བཟོ་བཅོས་བཏང་ཡོད། ད་དེ་མ་ཡིན་པའི་རྩོམ་གྱི་ནང་ལོགས་ནས་ཡང་ཅིག་ད་སོ་སོ་གི་ཡིག་ཆ་གི་ཁུངས་འདྲེན་སྟངས་རེད། ལུང་འདྲེན་སྟངས་རེད། དེ་ཚོ་སྐོར་དུ་དེ་ཅིག་དོགས་པ་ཡོད་རྒྱུ་དེ་ཚོ་རིགས་དེ་ཚང་མ་རྩོམ་པ་པོ་ཁོ་རང་ཚོ་མི་གཅིག་གཅིག་ག་སྒེར་གྱི་འབྲེལ་བ་བྱས། ད་ཚིག་སྦྱོར་འདི་ཐ་སྙད་སྤེལ་སྟངས་བེད་སྤྱོད་སྟངས་ད་འདི་འདྲ་རེད་པས་ག་འདྲ་རེད་པས་ཟེར། རྩོམ་པ་པོ་ཚང་མ་གཅིག་གཅིག་ག་འབྲེལ་བ་བྱས། རྩོམ་སྒྲིག་པ་དང་རྩོམ་པ་པོ་གཉིས་ཀྱི་བར་ལ་ད་ག་རེ་ཟེར་དགོས། ཅིག་གོ་བསྡུར་ཞིག་ཞིག་ཞིག་ད་ཆ་ཚང་དེ་གའི་མཐའ་མ་དེ་དེ་གའི་ཞུ་དག་བཏང་ཡིན། དེ་མ་གཏོགས་ང་རང་རྩོམ་སྒྲིག་པ་ངོས་ནས་ཅིག་སོ་སོ་ཤེས་ན་མི་ཤེས་ན་ཅིག་འགྲིག་ན་མི་འགྲིག་ན་ཧམ་པ་ཚ་བོ་ཞིག་བཟོ་བཅོས་དང་དེ་འདྲ་གང་ཡང་མེད་ཟེར་ཞུ་བ་ཡིན། དེ་གཅིག་ཡིན། དེ་ནས་དེབ་འདི་གི་པར་གཞི་གི་སྒྲིག་སྟངས་ན་ད་ང་ཚོ་ཚང་མས་མཁྱེན་གི་རེད། དེ་ང་ཚོ་དཔེ་མཛོད་ཁང་གི་པར་གཞི་སྒྲིག་སྟངས་དེ་རེད། དེབ་ཀྱི་སྒང་ནས་འདི་ལྔ་དང་ཕྱེད་ཀ་ཨ་ནི་ཐ་ར་བརྒྱད་དང་ཕྱེད་ཀ་ཨ་ནི་ནང་ལོགས་ཀྱི་པར་གཞི་སྒྲིག་སྟངས་ད་ནང་གི་ལུང་འདྲེན་འགོད་སྟངས་ན་རེད། དཔྱད་གཞིའི་རྒྱུ་ཆ་འགོད་སྟངས་ན་ཆ་ཚང་ང་རང་གི་ངོས་ནས་ཨིན་ཌི་ཛན་གྱི་ནང་བསྒྲིགས་ཏེ་གང་ཐུབ་ཐུབ་ཀྱི་ཅིག་དཔེ་མཛོད་ཁང་གི་དེབ་ཚང་མ་ཚད་གཞི་དང་མཐུན་པ་དེ་འདྲ་ཡོང་ཡོད། ཨ་ནི་ད་རྗེས་མ་འདི་དེབ་འདི་ཚོ་ང་ཚོ་དཔེ་མཛོད་ཁང་གི་པར་རྒྱུ་དེབ་ཀྱི་ནང་ཆ་ཚང་བསྒྲིགས་བཞག་ན་ཆེ་ཆུང་དང་ཚོ་ཆ་ཚང་ཏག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 ་བསྡད་ཡོད་བསམ་གྱི་ཡོད། དེ་གཅིག་འདི་ནི་དེབ་འདི་གི་སྤེལ་སྟངས་འདི་སྔ་མ་ད་ང་ཚོ་ལས་ཁུངས་ཀྱི་ལོ་རེ་རེ་དུས་དེབ་ཁ་ཤས་པར་གི་ཡོད་རེད། དེབ་ཁ་ཤས་པར་གི་ཡོད་རེད། སྤྱིར་བཏང་ན་ང་ཚོ་ལས་ཁུངས་ཀྱི་མིང་ཐོག་ནས་འདི་སྤེལ་སྟངས་འདི་ཤེས་བཞག་ན་ད་དུས་དེབ་ཀྱི་འདི་ISN ཡིན་ན་རེད། ISBN ཡིན་ན་རེད། ཆ་ཚང་རག་གི་ཡོད་རེད། ད་ལོ་ང་ཚོ་འདི་དེབ་འདི་དང་པོ་སྤེལ་སྟངས་རག་མ་སོང་། ཨ་ནི་སྡེ་སྲིད་ལ་ང་གཉིས་ཐེངས་མ་གཉིས་སུ་བརྒྱངས་ཡིན། མཐའ་མ་དེ་སྤེལ་སྟངས་རག་མ་སོང་། ཨ་ནི་སྡེ་སྲིད་ལ་ང་གཉིས་གོ་བསྡུར་བྱས། མཐའ་མ་དེ་ང་རང་ང་ཚོ་འདི་ཤེས་རིག་ལས་ཁུངས་ང་སྤེལ་སྟངས་ཤིག་སློང་ག་རྒྱུག་ཡིན། ཨ་ནི་ད་ཁོ་ཚོ་སྔ་མ་སྤེལ་སྟངས་ཤེས་རིག་ལས་ཁུངས་དེ་མང་པོ་པར་གི་ཡོད་ར། པར་བྱས་ཨ་ནི་སྤེལ་སྟངས་ཁ་ཤས་ལྷག་འདུག་བེད་སྤྱོད་བཏང་མི་རྒྱུ་དེ་ཚོ། ཨ་ནི་དེ་ཨ་ནི་སྤེལ་སྟངས་ཤིག་སྤྲད་སོང་། དེ་རེད། ཨ་ནི་ད་འདི་རྗེས་ལ་ང་ཚོ་ལས་ཁུངས་དང་རྒྱ་ཡིག་གི་དེབ་ཞིག་ཡོད་རེད། འདི་ཆ་ཚང་རྩོམ་སྒྲིག་བྱས་ཚར་ཡིན། ཨིན་ཌི་ཛན་ནང་བསྒྲིགས་ཚར་ཡིན། ད་སྤེལ་སྟངས་ཁ་ཉིན་ཞུ་དག་ཞུས་ཚར་ཡིན། ད་ཅིག་བྱས་ན་ཡང་དེ་ར་མི་རག་པ་ཡོང་སྲིད་གི་རེད། ད་གལ་སྲིད་དེ་འདྲ་ཐུག་པ་ཡིན་ན། ད་འདི་རྗེས་ལ་ཡང་གལ་སྲིད་སློང་དགོས་ཐུག་ན་དྲིལ་བསྒྲགས་ལས་ཁང་ཞིག་སློང་དགོས་བསམ་འདུག་ད་ད་ལྟ་གོང་བཀའ་ལན་འདི་ཞུས་པ་གོང་དྲུང་ནས་ཞུས་ཚར་ཡིན་ན་རྗེས་མ་ཕལ་ཆེར་རག་གི་རེད་བསམ་གི། ད་ཅིག་ཨ་ནི་ད་དེབ་འདི་གི་རྩོམ་སྒྲིག་གི་བརྒྱུད་རིམ་འདྲ་བོ་དེ་འདྲ་ཞིག་རེད། དེ་གི་རོགས་ཚོགས་ད་འདི་གཅིག་འདི་ཨིན་ཌི་ཨའི་དང་USAID་གཉིས་ཀ་རེད། རོགས་ཚོགས་གཉིས་ཀ་ཡང་འདི་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་བ་ཡིན། མཐའ་མ་དེ་ད་ཅི་ངས་དྲན་པ་ཅིག་བྱ་ཤེས་རིག་ལས་ཁུངས་ཀྱིས་ང་ཚོ་འདི་ད་ལྟ་སྤེལ་སྟངས་ཤིག་ད་གནང་ཡོད་རེད། དེ་ཡང་ངས་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ།